ད་ཀུན་སློང་ཟེར་བའི་སྐབས་སུ་དེ་ནས་ཆོས་གསན་པའི་སྐབས་ལ་ཡིན་ན་རེད། སོ་སོའི་དུས་རྒྱུན་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་ད་ཀུན་སློང་དེ་ཞེ་དྲག་གལ་ཆེན་པོ་རེད། ཐེག་པ་ཆུང་ངུའི་སྐབས་སུ་ཡིན་ན་རེད། དེ་ལྷག་པར་དུ་ཐེག་པ་ཆེན་པོའི་སྐབས་སུ་བཤད་མ་དགོས་པ་རེད། ཆོས་དངོས་གཞིའི་ཉམས་ལེན་གནད་ལ་འགྲོ་མ་འགྲོ་དེ་དང་པོ་ཀུན་སློང་ལ་རག་ལས་པ་རེད། དེ་ལ་བརྟེན་ནས་ཐེག་པ་ཆེན་པོ་གི་མདོ་རྒྱུད་དེ་ཚོ་ཚང་མའི་ནང་ལ་ཡ་དེ་ཀུན་སློང་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་གསུང་གི་ཡོད་རེད། དེ་ནས་ད་སོ་སོ་ཆོས་དེ་སྔོན་བླ་མ་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན། དེ་དག་གི་མདུན་ནས་ཡ་གདམས་ངག་མང་པོ་ཅིག་ཞུས་ཡོད་རེད། ད་ཅིག་ཞུས་པ་དེ་ཚོ་ཚང་མ་དེ་ཅིག་ཁ་ཐུག་ཁ་ཐུག་ལ་ཡ་སེམས་རྒྱུད་ལ་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་མ་གཏོགས་ད་ང་ཚོ་ཁ་ནས་ཅིག་སྐྱབས་འགྲོ། བྱང་ཆུབ་ཀྱི་སེམས། བདག་མེད་པ་རྟོགས་པའི་ཤེས་རབ། ཏིང་ངེ་འཛིན་ལ་སོགས་པའི་གི་ཅིག་ལྟ་བ་སྐད་མཐོན་པོ། སྒོམ་གྱི་སྐད་མཐོན་པོ། སྤྱོད་པའི་སྐད་མཐོན་པོ་དེ་ལྟ་སྒོམ་སྤྱོད་པའི་གི་སྐད་མཐོན་པོ་དེ་ཚོ་བྲིས་ཏེ་ག་ཚད་ཅིག་སྐྱོར་ནས་བསྡད་པ་ཡིན་ན་ཡང་སེམས་ཐོག་ལ་ཕན་ཡག་ཁག་པོ་རེད། ད་ག་ནང་བཞིན་གྱི་ཅིག་སྤྲོས་བྲལ་ཟེར་ཡག་འདྲ་པོ། སྟོང་ཉིད་ཟེར་ཡག་འདྲ་པོ། བདག་མེད་པ་ཟེར་ག་ཚོད་བཤད་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། རྗེ་བཙུན་མི་ལས་གསུངས་པ་ལྟ་བུ་རེད། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ལྟ་རྐྱང་པར་ཤོར་ཉེན་གདའ། དོན་ལ་ངེས་ཤེས་མ་སྐྱེས་ན། ཚིག་གི་བདག་འཛིན་གྲོལ་བ་མེད་ཟེར། ལྟ་བ་སྟོང་པའི་ཡེ་ཤེས། སྟོང་པ་ཡེ་ཤེས་དང་གཉིས་སུ་མེད་པའི་ཡེ་ཤེས་ཟེར་ཡ་རེད་པ། དེ་ཚོ་མང་པོ་ཅིག་ཉམས་ལེན་པ་ཚོ་གིས་རྟག་པར་བཤད་བསྡད་ཀྱི་ཡོད་རེད། རི་ཁྲོད་པ་ཐམས་ཅད་ཀྱིས་ཡང་བཤད་བསྡད་ཀྱི་ཡོད་རེད། མཚམས་པ་དེ་ཚོ་རེད་ཡ་ཅིག་གིས་གཉིས་སུ་མེད་པའི་ཡེ་ཤེས་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་གཉིས་སུ་མེད་པའི་ཡེ་ཤེས་དེ་དང་པོ་ངོ་འཕྲོད། དེ་ནས་ངོས་ཟིན། དེ་ལ་བརྟན་པ་ཐོབ། དེ་ལ་མཐར་ཕྱིན་པའི་གི་ཉམས་ལེན་ཅིག་ལ་ཡང་གནད་དུ་སྒྲིལ་མ་ཐུབ་ན། ཁ་ནས་ད་ནི་ཅིག་གི་སྟོང་པའི་ཡེ་ཤེས་དང་སྤྲོས་བྲལ་ཟེར་ཡ་བཟོ་འདྲ་དེ་མ་ཎི་བགྲང་བགྲང་བྱས་བསྡད་པ་ཡིན་ན་ཡང་ཕན་ཐོགས་ཡ་ཁག་པོ་རེད། ད་རྗེ་བཙུན་མི་ལ་རས་པས་གསུངས་པ་རེད་པ། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ལྟ་རྐྱང་པར་ཤོར་ཉེན་གདའ། ཁ་ལྟ་ཟེར་བའི་སྐབས་སུ་ལ་ཁ་ཡི་ལྟ་བ། ལྟ་བ་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ལྟ་བ་སེམས་རྒྱུད་ལ་སྐྱེ་ཡ་ལ་སྒྲོ་འདོགས་ཆོད་དགོས་རེད། ནང་ནས་སྒྲོ་འདོགས་ཆོད་ན་ལྟ་བ་སེམས་རྒྱུད་ལ་སྐྱེ་བ་རེད། ད་སྒྲོ་འདོགས་མ་ཆོད་པའི་གི་ལྟ་བ་དེ་ཁ་ཡི་ལྟ་བ་རེད། མི་ལ་རས་པས་གསུངས་འདུག་པ། ཁ་ལྟ་རྐྱང་པར་ཟེར་བའི་སྐབས་སུ་སྒྲོ་འདོགས་ནང་ནས་མ་ཆོད་པ། ཁ་ནས་སྤྲོས་བྲལ་དང་སྟོང་ཉིད་ཟེར་ཡ་འདྲ་པོ་དང་ཅིག་བདག་མེད་པ་རེད་ཟེར་ཡ་ཚོ་ག་ཚོད་ཅིག་བཤད་བསྡད་པ་ཡིན་ན་ཡང་དེས་སེམས་རྒྱུད་ལ་ཕན་གྱི་མ་རེད། ཁ་ལྟ་རྐྱང་པར་ཤོར་ཉེན་གདའ། ད་འོ་ན་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་ག་འདྲས་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། དོན་ལ་ངེས་ཤེས་སྐྱེ་དགོས་ཀྱི་རེད། ད་ངེས་ཤེས་སྐྱེ་ཟེར་ཡ་དེ་ཅིག་གི་རེད་འདུག་རེད་འདུག་ཡིན་པ་རེད་འདུག་དངོས་གནས་ཉམས་མྱོང་གི་ཐོག་ནས་ངོ་འཕྲོད་པ་ཅིག་དང་ཉམས་མྱོང་གི་ཐོག་ནས་ར་འཕྲོད་ན། དོན་ལ་ངེས་ཤེས་སྐྱེས་པ་རེད། དོན་ལ་ངེས་ཤེས་སྐྱེ་མ་ཐུབ་ན་ཚིག་ཙམ་ཞིག་གིས་ཅིག་བདག་མེད་པ་རེད་ཟེར་ཡ་འདྲ་པོ་དང་སྤྲོས་བྲལ་རེད་ཟེར་ཡ་འདྲ་པོ། ཆོས་ཐམས་ཅད་ལ་སྙིང་པོ་ཡོད་མ་རེད་ཟེར་ཡ་འདྲ་པོ། མི་རྟག་པ་རེད་ཟེར་ཡ་འདྲ་པོ་ག་ཚོད་ཅིག་བཤད་བསྡད་པ་ཡིན་ན་ཡང་དེ་གིས་རྒྱུད་གྲོལ་ཐུབ་ཀྱི་མ་རེད། ད་ང་ཚོ་ཆོས་ཉམས་ལེན་བྱེད་ཡ་དེ་རྒྱུད་གྲོལ་དགོས་ཀྱི་ཡོད་རེད། རྒྱུད་གྲོལ་ཟེར་བའི་སྐབས་སུ་ལ་ད་ལྟ་བར་དུ་ལ་ཅིག་གི་གཉིས་འཛིན་གྱི་བློ་དེ་གིས་རྒྱུད་དེ་བཅིངས་བྱས་ནས་འཁོར་བ་འདིའི་ནང་ལོགས་ལ་ཡ་རྒྱུད་བཅིངས་ནས། རྒྱུད་དེ་ཐར་མ་ཐུབ་པ་བྱེད། ད་རྒྱུད་ཐར་མ་ཐུབ་ཡ་དེ་རང་གིས་རང་བཅིངས་པ་རེད་མ་གཏོགས་བཅིངས་པ་པོ་གཞན་ཡོད་མ་རེད། ལྷ་ཀླུ་འདྲེ་འབྱུང་པོ་གདོན་ལ་སོགས་པ་དེ་ཚོ་རིགས་ཀྱིས་བཅིངས་ཡོད་མ་རེད། ད་རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་སོ་སོ་ངོ་མ་ཤེས། དེ་ནས་གཉིས་འཛིན་གྱི་བློ་ཡི་གཞན་དབང་དུ་སོང་། དེ་ཡང་གཅིག་གི་སྐྱེ་བ་རེ་རེ་ཙམ་དང་གཉིས་གཉིས་ཙམ་མ་ཡིན་པ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཡ་གཅིག་གི་འདོད་པའི་གི་རྣམ་གཡེང་གི་དབང་དུ་སོང་། གཞན་དབང་ལ་སོང་ནས། དེ་ནས་ཅིག་གི་བླ་མའི་གདམས་ངག་གསུངས་པ་ཡིན་ན་ཡང་སེམས་ཐོག་ལ་བཀར་མ་ཤེས། གལ་སྲིད་སེམས་ཐོག་ལ་སྦྱར་བ་ཡིན་ན་ཡང་དེ་ལ་ཡང་མྱོང་བ་ཐོན་མ་ཐུབ། འོ་དེ་ལ་ཡང་ཅིག་བརྟན་པ་ཐོབ་མ་ཐུབ་ནས། ང་ཚོ་ད་ཅིག་གི་ཆོས་བྱས་ལོ་ཙམ་དང་སྒྲུབ་ལོ་ཙམ་ཞིག་གི་ཐོག་ལ་འདུག་སེ་འགྲོ་བསྡད་པ་མ་གཏོགས་ཅིག་གི་གནད་ལ་བཀར་བྱས་ནས་རྒྱུད་ལ་ཡང་སྦྱར་མ་ཐུབ་ཡོང་དུས། དེ་ནི་ཆོས་དེ་གི་ད་ཆོས་ཁག་པོ་ཆེན་པོ་ཟེར། ནི་མན་ངག་གི་ལུགས་ལ་ཡ་ཆོས་ཁག་པོ་ཆེན་པོ་ཟེར་ཡ་དེ་ཅིག་གི་ཕྱག་རྒྱ་ཆེན་པོ་ཟེར་ཡ་འདྲ་པོ་དང་རྫོགས་པ་ཆེན་པོ་ཟེར་ཡ་འདྲ་པོ་དང་དབུ་མ་ཆེན་པོ་ཟེར་ཡ་འདྲ་པོ་ཆེན་པོའི་གི་མིང་མང་པོ་ཅིག་སྦྱར་བསྡད་པ་རེད་དེ། ཡིན་ན་ཡང་ཆེན་པོ་ཡིན་པ་ལ་ངེས་ཤེས་སྐྱེ་མ་ཐུབ་ན་ཁ་ནས་ཆེན་པོ་ཡིན་ཟེར་བའི་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་མི་ལ་རས་པས་གསུངས་པ་དེ་དོན་ལ་ངེས་ཤེས་མ་སྐྱེས་ན་ཟེར་བའི་སྐབས་སུ་ལ་མདོར་ན་ཉམས་ལེན་གང་དང་གང་བྱས་པ་དེ་ལ་ངེས་ཤེས་སྐྱེ་བ་ཞིག་དགོས་ཀྱི་རེད། དེ་རིང་ཆོས་བྱས་པ་དེ་ལ་དེ་རིང་ལ་ངེས་ཤེས་ཅིག་སྐྱེ་དགོས་ཀྱི་ཡོད་རེད། དཔེར་ན་འཕགས་པ་སྤྱན་རས་གཟིགས་སྒོམ་བཟླས་ཤིག་འདོན་པ་ཡིན་ན། དེ་ནི་འཕགས་པ་སྤྱན་རས་གཟིགས་དེ་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དེ་ནི་སྙིང་རྗེ་གི་རང་གཟུགས་རེད། ད་སྙིང་རྗེ་གི་རང་གཟུགས་རེད་ཟེར་དེ་ཚང་མས་བཤད་ཤེས་ཀྱི་ཡོད་རེད། སྤྱན་རས་གཟིགས་སྙིང་རྗེའི་རང་གཟུགས་རེད། ཕྱག་ན་རྡོ་རྗེ་མཐུ་སྟོབས་ཀྱི་རང་གཟུགས་རེད། འཇམ་པའི་དབྱངས་དེ་དེ་ནི་མཁྱེན་པའི་རང་གཟུགས་རེད་ཟེར་ནས་ཚང་མས་བཤད་ཀྱི་ཡོད་རེད། ཡིན་ན་ཡང་མཁྱེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད། བརྩེ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད། ནུས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་ཟེར་དང་པོ་ང་ཚོ་ངོ་མ་འཕྲོད་ཡོང་དུས། དེ་ནས་དེ་ལ་བརྟེན་ནས་ག་ཚོད་ཅིག་སྒྲུབ། ག་ཚོད་ཅིག་སྒོམ། ག་ཚོད་ཅིག་བཟླས་པ་བྱས་པ་ཡིན་ན་ཡང་རྒྱུད་གྲོལ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ད་བསྟན་པ་རིན་པོ་ཆེ་འདི་ཅིག་སྐྱབས་སུ་མཆིའོ་ཟེར་ཡ་དང་ཅིག་རྩ་བ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། ནུས་པ་གཞན་དང་མ་འདྲ་བ་ཅིག་ཡོད་རེད་ཟེར་ནས་ང་ཚོ་ལག་པ་ཐལ་མོ་སྦྱར། དེ་ནས་མི་ཅིག་མིག་གདངས་བསྡད་པའི་གི་ཕན་གི་མི་འདུག་ ད་ག་རེ་དགོས་ཟེར་ན་རྒྱུད་ལ་དཀར་དགོས་ཀྱི་ཡོད་རེད། རྒྱུད་ལ་དཀར་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དོན་དག་དེ་མྱོང་བ་ཐོན་དགོས་རེད་ཟེར་གྱི་ཡོད་རེད། ད་མྱོང་བ་ཐོན་ཟེར་ཡ་དེ་དཔེ་ཆ་ཞིག་བལྟས་པ་ཡིན་ན་ཡང་དེ་གི་ཐོག་ནས་མྱོང་བ་ཞིག་ཐོན་དགོས་ཀྱི་ཡོད་རེད། བསམ་པ་ཅིག་བྱས་པ་ཡིན་ན་ཡང་དེ་གི་ཐོག་ནས་མྱོང་བ་ཞིག་ཐོན་དགོས་ཀྱི་ཡོད་རེད། སྒོམ་ཅིག་བྱས་པ་ཡིན་ན་ཡང་མྱོང་བ་ཐོན་དགོས་ཀྱི་ཡོད་རེད། ད་དེ་དུས་ཚོད་རིང་པོ་ཅིག་དང་ཅིག་ལོ་གཞུག་མ་ཟེར་ཡ་འདྲ་པོ་དང་དེའི་ལོ་རྗེས་མ་ཟེར་ཡ་འདྲ་པོ་དེ་འདྲ་མ་ཡིན་པ། དེ་གི་དེ་རིང་ཉམས་ལེན་ག་རེ་བྱས་པ་དེ་དེ་རིང་རང་ལ་ཡ་ཅིག་ཕར་ངེས་ཤེས་སྐྱེ་ཡ་ཡོད་པ་ཅིག་དང་མྱོང་བ་སྐྱེ་ཡ་ཅིག་བྱེད་ཐུབ་པ་ཡིན་ན། དེ་ལ་ག་རེ་ཟེར་གྱི་རེད་ཟེར་ན་ཆོས་གནད་དུ་སོང་བ། ཉམས་ལེན་གནད་དུ་སོང་བ་ཟེར་ཡ་དེ་དེ་རེད། ཉམས་ལེན་གནད་དུ་སོང་བའམ་ཉམས་ལེན་ལ་ཡ་གཅིག་གི་ད་འཐུས་ཤོར་མ་སོང་བ་ཞིག་འགྲོ་དགོས་ཀྱི་ཡོད་རེད། དེ་མ་གཏོགས་ད་ཚིག་ཙམ་ཞིག་དང་སྒྲ་ཙམ་ཞིག་དང་ཐ་སྙད་ཙམ་ཞིག་དང་རྗོད་བྱེད་ཙམ་ཞིག་ལ་ཡ་ཞེན་ནས་བསྡད་པ་ཡིན་ན་ཕན་གྱི་ཡོད་མ་རེད།